རྩེ་གཅིག་གི་ཐོག་ནས་ད་ཅིག་གི་ནད་ཡམས་དེ་རིམ་པས་ཀྱི་ཕར་ཨེ་ནི་རྒྱུན་ཆད་པ་ཅིག་ཚང་མས་ཐུགས་སྨོན་གནང་དགོས་རེད། གཞན་འདི་ད་ལྟ་ནད་ཡམས་འདི་དགའ་རབ་དངངས་སྐྲག་ཚ་པོ་འདུག་ག་ད་རྒྱ་ནག་ནང་ལ་ཆ་བཞག་ནས་ད་ནད་ཡམས་འདི་གི་དགའ་རབ་དེ་འདུག་ཁོ་ཛ་དྲག་རུ་ཅིག་གི། ཨ་ནི་རྒྱ་གར་ལ་ནད་ཡམས་འདི་ས་གནས་འགའ་ཤས་ལ་བོད་སྐད་ད་ཡོང་བསྡད་ཀྱི་ཡོད་རེད། ད་ང་རང་ཚང་མ་ལོ་མི་གཅིག་པ་རེད། ད་སྐྱེ་རྒ་ན་འཆི་ཨེ་ནི་སྡུག་བསྔལ་འདི་གི་མནར་ནས་ཡོང་བསྡད་པ་ད་དེ་གི་ང་རང་ཚོ་ཚང་མ་ལོ་ད་གང་ལྟར་འཚོ་བ་གཅིག་གྱུར་ཡིན་བསྡད་པ་ཅིག་གི་དེ་ཡིན་དུས་ང་ཚོ་ཚང་མ་ལོ་ད་དེ་རིང་དེ་དུས་ད་དེ་ཨེ་ནི། སྒྲོལ་མའི་གཟུངས་སྔགས་དང་མ་ཎི་ཏོག་ཙམ་བསགས་བྱས་ཨེ་ནི་ནད་ཡམས་འདི་ཕར་ཨེ་ནི་རྒྱུན་ཆད་ཡག་ཅིག་ཨེ་ནི་ཚང་མས་ཐུགས་སྨོན་གནང་ཤོག་ཨ།